འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་དོན་ལ། ཡུཀ་རེན་གྱི་དམག་འཐབ་དེ་འགོ་བཙུགས་ཏེ་གཟའ་འཁོར་གསུམ་ཙམ་གྱི་ནང་ཚུད། ཡུལ་དེའི་མི་སེར་ས་ཡ་གསུམ་ཙམ་རྒྱལ་ཁབ་གཞན་ལ་བྲོས་བྱོལ་བྱས་ཟིན་ཡོད་པ་དང་། འདས་པའི་ཆུ་ཚོད་24ནང་ཚུད་སྐྱབས་བཅོལ་བ་འབུམ་གཅིག་ཙམ་རྒྱལ་ཁབ་གཞན་ལ་བྲོས་བྱོལ་བྱས་ཡོད་པ་རེད། རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གི་གྲངས་ཐོ་ལྟར་ན། ད་ཕན་ཡུཀ་རེན་གྱི་མི་འབོར་ས་ཡ་44ཁོངས་ནས་མི་སེར་ས་ཡ་གསུམ་ཙམ་རྒྱལ་ཁབ་གཞན་ལ་བྲོས་བྱོལ་བྱས་ཡོད་པ་དང་། གྲངས་ཐོ་དེ་ནི་དུས་ཡུན་ཐུང་ཐུང་དེ་འདྲ་ཞིག་གི་ནང་མི་མང་འབོར་ཆེན་པོ་དེ་འདྲ་བྲོས་བྱོལ་བྱས་པའི་གནས་སྟངས་བྱུང་མྱོང་མེད་པ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། ཡུཀ་རེན་གྱི་དམག་རུམ་ཁྲོད་ནས་མི་མང་འབོར་ཆེན་པོ་དེ་འདྲ་ཆུ་ཚོད་ཆུ་ཚོད་ནང་ཚུད་ལ་བྲོས་བྱོལ་བྱེད་ཀྱི་ཡོད་པ་དང་། གལ་ཏེ་དཀའ་རྙོག་དེ་མཚམས་མ་ཆད་པ་ཡིན་ན། གནས་སྟངས་དེ་དེ་བས་ཇེ་ཞན་དུ་འགྱུར་རྒྱུའི་ཉེན་ཁ་ཡོད་པ་རྒྱལ་ཚོགས་ཀྱིས་ཉེན་བརྡ་བཏང་ཡོད་པ་རེད། དེ་ཙམ་མ་ཟད། ཡུཀ་རེན་རང་གི་ས་གནས་གཞན་ཁག་གི་ནང་ལ་ཡང་མི་མང་ས་ཡ་གཉིས་ཙམ་བྲོས་བྱོལ་བྱས་ཟིན་ཡོད་པ་ཡང་འགྲེལ་བརྗོད་བྱས་ཡོད་པ་རེད། དེའི་གོང་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གིས་ཡུཀ་རེན་གྱི་དམག་འཐབ་ཁྲོད་ནས་མི་མང་ས་ཡ་བཞི་ཙམ་བྲོས་བྱོལ་བྱ་སྲིད་པའི་ཚོད་དཔག་བྱས་ཡོད་རུང་། གཟའ་འཁོར་སྔོན་མ་གོང་ཞུས་གྲངས་ཐོ་ལ་བསྐྱར་བཅོས་བྱ་རྒྱུ་ཡིན་པ་འགྲེལ་བརྗོད་བྱས་ཡོད་པ་རེད། རེས་གཟའ་ཉི་མའི་ཉིན་ར་ཤི་ཡས་ཡུཀ་རེན་གྱི་ནུབ་ཕྱོགས་གྲོང་ཁྱེར་ལེ་ཝིབ་ནང་གི་དམག་སྒར་ཞིག་ལ་དྲག་པོའི་གཏོར་རྒོལ་བྱས་པའི་རྗེས་སུ། ཡུལ་དེའི་ནུབ་ཕྱོགས་ཁུལ་གྱི་མི་མང་མང་པོ་ཞིག་ཀྱང་ཁྱིམ་མཚེས་རྒྱལ་ཁབ་ལ་བྲོས་བྱོལ་བྱེད་འགོ་བཙུགས་ཡོད་པ་དང་། ད་ཕན་ཡུཀ་རེན་གྱི་ས་གནས་གཞན་ཁག་ནས་བྲོས་བྱོལ་བྱེད་མཁན་མི་སེར་མང་པོ་ཞིག་ཡུལ་དེའི་ནུབ་ཕྱོགས་གྲོང་ཁྱེར་ལེ་ཝིབ་སོགས་ཀྱི་ནང་ལ་གནས་སྡོད་བྱེད་ཀྱི་ཡོད་པ་རེད། ཡུལ་དེའི་སྐྱབས་བཅོལ་བ་མང་པོ་ཞིག་ཁྱིམ་མཚེས་པོ་ལན་དང་སི་ལོ་ཝེ་ཀི་ཡ། ཧང་ག་རི་དང་རོ་མ་ནི་ཡ། དེ་ག་ནང་བཞིན་མོལ་ཌོ་བི་ཡ་སོགས་ལ་བྲོས་བྱོལ་བྱེད་བཞིན་ཡོད་པ་དང་། པོ་ལན་གཅིག་པུའི་ནང་སྐྱབས་བཅོལ་བ་ས་ཡ་གཅིག་དང་ཚེག་དགུ་ཙམ་འབྱོར་ཟིན་ཡོད་པ་རེད། དེ་ག་ནང་བཞིན་སྐྱབས་བཅོལ་བ་མང་པོ་ཞིག་ཡུ་རོབ་ཀྱི་ནུབ་ཕྱོགས་གྲོང་ཁྱེར་ཆེ་ཁག་ལ་སྐྱོད་བཞིན་ཡོད་པ་དང་། ད་ཕན་སྐྱབས་བཅོལ་བ་མང་པོ་ཞིག་གྲོང་ཁྱེར་འབར་ལིན་དང་པྲེག་སོགས་ལ་ཐོན་ཟིན་ཡོད་པ་རེད། ཡང་གནས་ཚུལ་ཐོན་ཁག་ལ་གཞིགས་པ་ཡིན་ན། ཡུཀ་རེན་དང་ར་ཤི་ཡ་སྐྱབས་བཅོལ་བ་མང་པོ་ཞིག་མེག་སི་ཀོ་བརྒྱུད་ནས་ཨ་མི་རི་ཀ་ལ་ཐོན་བཞིན་ཡོད་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གི་འགན་འཛིན་ཧྥི་ལི་པོ་གྷི་རན་ཌི་གིས་དེའི་གོང་ལ་གསུངས་དོན་ལ། On the refugee crisis that Ukraine ཡུཀ་རེན་གྱི་དཀའ་རྙོག་ཁྲོད་ནས་མི་མང་འབོར་ཆེན་པོ་དེ་འདྲ་བྲོས་བྱོལ་བྱེད་བཞིན་པ་དེ་ནི། དམག་ཆེན་གཉིས་པའི་རྗེས་སུ་ཡུ་རོབ་ནང་སྐྱབས་བཅོལ་བའི་དཀའ་ངལ་བྱུང་བ་ཛ་དྲག་ཤོས་དེ་ཆགས་ཀྱི་ཡོད་པ་དང་། ཡུཀ་རེན་ནས་བྲོས་བྱོལ་བྱེད་མཁན་གྱི་སྐྱབས་བཅོལ་བ་མང་ཆེ་བ་ཕྲུ་གུ་བྱིས་པ་དང་བུད་མེད་ཡིན་པ་དང་། ཕྲུ་གུ་མང་པོ་ཞིག་རང་ཉིད་ཀྱི་ཐག་རིང་སྤུན་མཆེད་དང་ནང་མིའི་མཉམ་དུ་ས་གནས་གཞན་ལ་བྲོས་བྱོལ་བྱེད་བཞིན་པ་ཡང་འགྲེལ་བརྗོད་བྱས་ཡོད་པ་རེད། རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཡུཀ་རེན་གྱི་སྐྱབས་བཅོལ་བ་ཚོའི་ཆེད་དུ་ཨ་སྒོར་ས་ཡ་188ཙམ་གྱི་རོགས་རམ་མཁོ་སྤྲོད་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་དང་། ཡང་གཟའ་འཁོར་གཉིས་ཙམ་གོང་ལ་ཡུཀ་རེན་ཆེད་དུ་ཨ་རི་གཞུང་གིས་མི་སྤྱོད་དགེ་བའི་རོགས་དངུལ་ཨ་སྒོར་ས་ཡ་550ཙམ་མཁོ་སྤྲོད་གནང་ཟིན་ཡོད་པ་རེད།